ཨོ་ཐ་པ་གི་བཀའ་ཆོས་ཐུར་བསྒྲགས་ནི་སྔོན་འགྲོ་གི་ལུང་ཐུར་ཕི་ཨ་ནི་ཡིག་ལ་ཨོ་ཐ་ཐུར་ནའི་པ་གི་ཕི་བེ་གི་ལ་ན། ཨོམ་གོ་རང་ཧང་ཡིག་པེ་ཡ་ཨ་ནི་ལ། ནའི་ཁྲོས་མ་ནང་གི་ནུབ་ཁན་པ། ཁྲོས་མ་ནང་གི་སིང་མ་ནུབ་ཁན་པ། ཐུར་ཤོ་མང་གི་མན་པ་པ་རང་གི་ཉེ་བུ། ནི་གནམ་མེད་ས་མེད་ལེགས་པོ་བདེ་བ་ལ་ཨ་ནི་པེ་གི་ལ་ཁྲོས་མ་ནང་གི་ནུབ་ནི། ནི་ལེགས་པོ་ཧང་ནི་བདེ་བ་ལ་ཡ་ཨ་ནི་ལ། ཨའི་བ་སེ་བ་ལག་དང་མན་ཅ་ངམ་ཐུར། ཀན་ཆུམ་དེ་ཀེ་ག་ཏ་ལ་ངམ་ཐུར་ཤི་ལི་རང་ཁེ་ལེ་ཨའི་བ། ཤི་ལི་ག་ཧན་ཁེ་པོ་ལ་གི་ཏི་ཤི་དུ་མོ་མ་སེ་ལ། ཨ་བི་མེ་མེ་རང་རི་ནི་ཤི་ལི་ཁེ་བ་མན་ཅ་ཤོན་པ་གང་ག་བོ་ཤིན་ཅ་གི་ལ། འོ་ནི་ཤིན་ཏེ་ཇོང་ཐ་ནི་ལ་ནི་ཤིན་གྱི་ཆོས་ཀྱི་རྒྱལ་པོ་སྐུ་མདུན་ག་གཤེགས་པའི་གི་ལ་ཨའི་བ། ཤི་ལི་ག་གང་ག་ག་ཏ་དེ་ལེ་ག་དང་དོང་ཏ་དེ་ལེ་ག་ལམ་བར་ཀ་ཨ་ནི་ཞུགས་པ་ག་ཤིན་གྱི་ཆོས་ཀྱི་རྒྱལ་པོ་ཨ་ནི་ཨའི་བ་ཀི་ཡི་ཆེ་ཨན་ཆ་མེ་ཉོ་ཡིན་ཐུར་ཅ་ན་ཨ་ནི། འོ་ཐ་སྐུ་མདུན་ག་གཤེགས་པའི་ག་གང་ག་དགེ་བ་ཧམ་ཏུར་སྒྲུབ་པ་ལ་མོ་སྡིག་པ་ཧམ་ཏུར་སྤང་མ་ལ་མོ། འོ་ཐ་ཁེ་པོ་ཤིན་གྱི་ཆོས་ཀྱི་རྒྱལ་པོ་གི་གཟིགས་པའི་གི་ལ། གཟིགས་པའི་ག་གང་ག་ནི་ནའི་མི་ནག་པ་བ། ཚོང་ཕི་ཁན་པ་གཞུང་གཡོག་པ་བ་ས་ལེ་ཕི་ཁན་པ་མི་ནག་པ་བ། ཅང་མ་ཆིན་ཤི་ཨ་ནི་ཡིག་པེ་བྲང་མ་བ་གི་ལ་འོ་ཐ་གང་ག་ལ་ཕིད་ཆུ་མ་གི་ལ། ཨི་བི་རང་གི་ཉེ་བུ་ཤོ་ཉམ་ཨ་ནི་དོང་ཏ་གཤེགས་པའི་གི་ལ། དཔོན་གི་ཉེ་བུ་བླ་མ་གི་ཉེ་བུ་རིན་པོ་ཆེ་གི་ཉེ་བུ་མཁན་པོ་གི་ཉེ་བུ་ཨི་བི་གི་ཉེ་བུ་རང་འདྲ། ནི་ཧང་དང་ཤིན་གྱི་ཆོས་ཀྱི་རྒྱལ་པོ་སྐུ་མདུན་ག་ཤོ་ཉམ་ཨ་ནི་གཤེགས་པའི་གི་ལ་ཨའི་བ། གཤེགས་པའི་ག་གང་ག་ལ་ཨའི་མ་ཆིན་ཤི་ཨ་ནི་ཡིག་པེ་བྲང་མ་བ་གི་ལ། ནི་ཅང་ས་ག་ལེ་ཕི་ནི་མ་ཆིན་ཤི་ཡིག་པ་ལ་ཅང་གཞུང་གཡོག་ཕི་ནི་མ་ཆིན་ཤི་ཡིག་པ་ལོ། ནི་ཅང་ཧ་ཡ་ཚོང་ལེ་ཕི་ནི་མ་ཆིན་ཤི་ཡིག་པ་ལོ་ཅང་བག་ཚ་གོ་ནི་མ་ཆིན་ཤི་ཡ་ཡིག་པ་ལོ། འོ་ཐ་པུ་སྐིན་པ་འཇུག་པོ་རང་མ་འཇུག་པ་ཨ་ནི་པེ་གི་ལ་ཆིན་ཉི་བུ་ཆིན་མ་ཆིན་ཉི་བུ་མ་ཆིན་ཤིན་གྱི་ཆོས་ཀྱི་རྒྱལ་པོ་སྐུ་མདུན་ག་གཤེགས་པའི་གང་ག་ལ་དགེ་བ་ཧམ་ཏུར་སྒྲུབ་པ་ལ་མོ་སྡིག་པ་ཧམ་ཏུར་སྤང་མ་ལ་མོ་འོ་ཐ་གཟིགས་གནང་མེ་གི་ལ་ཨ་ནི་པེ་གི་ལ། འོ་ཐ་ཨ་དེ་ཀེ་ནི་ནའི་པ་ཀི་འོ་ཐ་པུ་སྐིན་ཐུར་མནོ་བསམ་བཏང་ནི། ནི་ངམ་ཐུར་ཤི་ལི་རང་ཁེ་ལེ་གི་བ་ལ་ཨ་ནི་ཤི་ལི་ག་ང་ཆོས་ས་སྤེ་ལ་ཨ་ནི་མི་ནི་ཁྲོས་མ་ནང་ག་ནུ་ཕ་ཆོས་ནི་ལ་ནི་གནམ་མེད་ས་མེད་མནོ་བསམ་ལེགས་པོ་བཏང་ནི་ནུ་ཕ་གི་ལ་ཨ་ནི་པེ་གི་ལ། ཨོམ་ཆོས་ཆོས་ཡི་ཁན་ཁེ་པོ་ཨོམ་ཆོས་སྒྲུབ་ཧེ་ག་ནའི་པ་ནུ་ཕ་གི་ལ་མེ་ནི། ལ་ཧ་ཡ་ཁྲོས་མ་ཚོགས་པ་ནང་ག་ནུ་ཕ་གི་ལ་མེ་ཆོས་སྒྲུབ་ཧེ་ག། ཆོས་ག་ཉིག་ཙིང་ཅག་ག་ཆོས་ག་ཉིག་ཙིང་། ནི། འཇིག་རྟེན་པ་མི་ནག་པ་ག་ཆོས་ཐུར་དང་ཆོས་པ་ག་ཆོས་ཐུར་ཨ་ནི་མི་ནག་ཉིག་ཙིང་ཅག་ག་ཆོས་ག་ཉིག་ཙིང་ཆོས་ག་ཉིག་ཙིང་མི་ནག་པ་ག་ཆོས་ཐུར་དང་ཆོས་པ་ག་ཆོས་ཨ་ནི་ཉིག་ཙིང་ཅག་ག། འོ་ཐ་དེ་ཀེ་མི་ནག་པ་ག་ཆོས་ཨ་ཧན་ཁེ་པོ་ཧང་ཏིན་ཡིག་པེ་ཧང་ཏིན་ཐུར་ག་ཡིག་པེ་ཨ་ནི་ལ་མི་ནག་པ་ག་ཆོས་ཁེ་པོ་ཤོ། ནི་ཚེ་ད་ལྟ་ག་མནོ་བསམ་བཏང་ནི་ཚེ་སྐུ་གཡང་འགུགས་ཏེ་ཕིན་ནི་རིམ་གྲོ་ཏེ་ཕིན་ནི་ཕའི་ག་རིམ་གྲོ་ཕིན་ཅ་ལོ་ཚེ་སྐུ་གཡང་འགུགས་ཕིན་ཅ་ལོ་འོ་ནི་ཨ་ཧན་ཤོ། མི་ནག་པ་བ་ཀ་ཆོས་ཀྱི་ལ་བླ་མ་རྗེ་བེ་དེ་ལ་བོ་བཀའ་བསྒོ་ཏེ་ཞུ་ནི་ཁྲུས་གསོལ་ཏེ་ཞུ་ནི་འོ་ཉན་ཨ་ལ་མེ་བླ་མ་ག་ཕྱག་དབང་ཏེ་ཞུ་ནི་འོ་ཐ་ཞུ་མི་ནག་པ་བ་ཀི་ཆོས་འོ་ཉན་ཐུར་ཨ་ལེ་མི་ནག་པ་བ་ཀ་ཆོས་ཨ་ཉིག་པེ། འོ་ཐ་གི་ཚེ་ད་རིག་ག་ཕན་མེ་མ་ཏོ་ཚེ་ཕྱི་མ་ག་མ་ཕན་མ་ཨ་ཉིག་པེ་གི་ལ། ཚེ་ཕྱི་མ་ག་ཕན་མ་ག་ཞུ་ཤི་ལེ་ག་གང་ག་ཕན་ཐོགས་པ་ཞུ་ཧང་ཏིན་པོ་སྐིན་ཐུར་ག་ཡིག་པེ་ཡ་ཨ་ཉི་ལ། འཇིག་རྟེན་ལས་འདས་པའི་ཆོས་ཨ་ཉི་ཆོས་པ་ག་ཆོས་ཁེ་པོ་གི་ལ། ཚེ་ད་ལྟ་ཙམ་དུ་མ་འགྱུར་བ། ཚེ་ཕྱི་མ་ངན་སོང་སྒྲོལ་བའི་ག་དོན་དག་ག་རེ་ཉིད་ལ་ཞིང་ཁམས་ཐུར་མྱོང་པ་རང་ཨ་བ་ཨ་ནི་མ་རེ་ཉིད་བུ་རང་ར་དམྱལ་བ་ནང་གི་ངན་སོང་གསུམ་གྱི་ཐར་པའི་རེ་བ་ཐུར་ཨ་ལེ་ཁེ་ལེ་ལ་ཨ་ནི་མི་ནི་ཆོས་སྒྲུབ་ཉིད་ལ་ནི་འོ་ཐ་ག་ཆོས་པ་ག་ཆོས་ཨ་ནི་ཡིག་པེ་ནི་ཆོས་པ་ག་ཆོས་ཨ་ལེ་ག་ཁེ་པོ་ག་དོན་དག་ག་ལོ་ནའི་པ་ཀི་གོ་སྐབས་གོ་པ་གི་རང་གེམ་ཐ་བ་ལ་མེ་ནི་མེ་བག་ཙ་ལམ་ཐ་བ་ཕེ་བག་ཙ་ལམ་ཐ་བ་ནི་ཆོས་ཡང་དག་པ་སྒྲུབ་པའི་གོ་སྐབས་ལོ་གེམ་འཇོང་གེམ་ཐ་བ་ནའི་པ་ཀི། ཡང་དག་པའི་ཆོས་གོ་སྐབས་ཤོ་ཧང་ག་ལེགས་པོ་མྱོང་བྱ་ཡ་ནི་ལ། ནི་ཆོས་པ་རེ་ནི་མཚམས་པ་རེ་ནི་སྒོམ་ཆེན་རེ་ནི་དགེ་སློང་རེ་ནི་ཨ་ནེ་རེ་ནི་འོ་ནི་རེ་ནི་ལ་ཤོ་ནི་ཆོས་ཡང་དག་པ་ག་ཆོས་སྒྲུབ་པའི་ག་གོ་སྐབས་མྱོང་བྱ་གི་ལ། ནི་མི་ནག་པ་བ་གི་གོ་སྐབས་མན་ཆ་ཡིག་པོ་མན་ཆ་ཐུར་རེ་ཉིག་ཙེ་རེ་གི་འཇིག་རྟེན་པ་ག་ལས་ཐུར་ཤོ་མང་གི་བ་ཨ་ནི་ཆོས་པ་ག་ཆོས་ཨ་ཧན་པོ་མི་ནག་པ་ཐུར་རེ་ཉིག་ཙེ་རེ་ཨུན་ཅ་ཤོན་ཅ་ཤོ་ལུ་བུ། འོ་ཐ་ཨ་དེ་ཀེ་ནི་ཨོམ་ནའི་པ་ག་གོ་ནི་ལ་ནི་ཆོས་ཡང་དག་པ་ག་གོ་སྐབས་ཁེ་པོ། ཧ་ཡ་གེ་མ་གི་ལ་ཨ་ཉིག་པེ་གི་ལ། ཨོམ་གི་ཉི་བུ་རང་འདྲ་ཨོམ་ཐ་འབྲུག་ལུང་པ་ཐུར་ཤོ་མང་གི་བ་འཛམ་བུ་གླིང་ག་ནང་ཀ་ཨོམ་དང་པོ་རང་གོ་གེ་བཙུགས་པ་ཡ་ཨ་ཉི་ལ་ཁྲོས་མ་ཉམས་ལེན་པ་ཨ་ཉི་ཟི་ཐིང་ཕུ་གེ་གོ་བཙུགས་པ་གོ་པ་ཨོམ་ཉིང་སེ་གེ་བུ་ལྷག་པ་དེན་ལ་སེ་སོ་ང་ཕང་རང་དེན་ལ་ཐིང་ཕུ་གེ་གོ་བཙུགས་ནི་ཁྲོས་མ་ཚོགས་པ་ཨ་ཧན་ཁེ་པོ་གོ་བཙུགས་ནི། ནི་ཐིང་ཕུ་ནང་ཀ་པེ་གོ་ནི་ནི་རྫོང་ཁ་སོ་སོ་པ་ཀི་བོ་ཇང་ག་བུ་ཐུར་ཨའི་བུ་ཕི་ལེ་ཨའི་བུ་ཕི་ལེ་ཨ་ནི་ཁན་ཤོ་ནི་ཐི་ནང་ངམ་ཚེ་རྫོང་ཁ་ཁེ་ཐུར་ག་ནང་ཀ་ ནི་ཁྲོས་མ་ཕི་གང་ཤོ་བ་ཅ་ཨ་ནི་པེ་གི་ལ་ཁྲོས་མ་ལྷ་ཁང་དང་བླ་མ་དང་ཚོགས་པ་དང་ཁྲོས་མ་ཉམས་ལེན་པ་རྫོང་ཁ་ཁེ་ཐོར་ནང་ཀ་རི་བ་ཅ་ཨ་ནི་པེ་གི་ལ། ནི་ཨོམ་འབྲུག་ལུང་པ་ནང་ཀ་པེ་གོ་ནི་ཕྱི་རྒྱལ་ག་སོང་ངོ་བ་ཀི་བོ་ཨ་མེ་རི་ཀ་ཏེ། ནི་ཨེ་ཤི་ཡ་ག་དུང་ཏེ་ནེ་པཱལ་ཏེ་སི་ཀིམ་ཏེ་ཨོ་ཐ་ནང་ཀ་བུ་ནི་ཁྲོས་མ་ཕི་གང་རི་བ་ཅ་ཨ་ནི་པེ་གི་ལ་ཨའི་འབྲུག་ག་པེ་གོ་ནི་གོ་སྐབས་ལེགས་པོ་ཐུར་ལ་ཨ་ནི། ནི་ཨོ་ཐ་དེ་ཀེ་ཁྲོས་མ་ཚོགས་པ་ནང་ཀ་ཨོ་ནི་ལ་ནི་ནུབ་ཁན་ཁེ་པོ་གནམ་མེད་ས་མེད་ལེགས་པོ་དེ་བ་ལ་ཨ་ནི་པེ་གི་ལ་ད་ལེགས་པོ་དེ་བ་ལ་ཨ་ནི་པེ་གི་ལ་ན་ཡི་ཁྲོས་མ་ཉམས་ལེན་དོ་བ་ག་ནུབ་ཁན། ཨོམ་ཁྲོས་མ་ཁྲོས་མ་ཡི་ཁན་ཤོ་ཧང་ཡ་ཨ་ནི་ལ་མཁའ་འགྲོ་མ་ག་མཚན་གི་ལ་མཁའ་འགྲོ་མ་ག་མཚན་ན་ཡི་ཁྲོས་མ་ནུབ་ཐང་ཧན་བ་ཀ་ཡིག་ཉེ་བུ་ཁྲོས་མ་གོ་ག་ཡི་ཨོ་མ་ནུབ་ཨོ་མ་སིང་མ་ནུབ་ཁན་གི་ཉེ་བུ་མན་པ་རང་གི་ཉེ་བུ་སེན་ཅ་ཨ་ཕེ་ཁྲོས་མ་ཡི་ཁན་ཁེ་པོ་མཁའ་འགྲོ་མ་ག་མཚན་ཐུར་གི་ལ། ཆོས་ཐུར་སྒྲུབ་ཉིད་ལ་ཡི་དམ་ག་ལྷ་ག་ཐུར་བསྟེན་མེད་ཁེ་ལེ། ཡང་མེད་ཉིད་ལ་གུ་རུ་རིན་པོ་ཆེ་ག་བསྟེན་མེད་ཁེ་ལེ། ཡང་མེད་ཉིད་ལ་འཇམ་པའི་དབྱངས་ག་བསྟེན་མེད་ཁེ་ལེ། ཡང་མེད་ཉིད་ལ་རྗེ་བཙུན་སྒྲོལ་མ་ག་བསྟེན་མེད་ཁེ་ལེ། ཡང་མེད་ཉིད་ལ་སྤྱན་རས་གཟིགས་ག་བསྟེན་མེད་ཁེ་ལེ། ལྷ་ཐུར་ག་བསྟེན་མེད་རང་ཁེ་ལེ། ཨོ་དེ་པོ་ལྷ་མང་པོ་ག་བསྟེན་མེད་རང་ཁེ་ལེ། ཨོ་ནའི་པ་གི་ལྷ་ཧང་ག་བསྟེན་ཅ་ཡ་ཨ་ནི་ལ། མ་གཅིག་ཁྲོས་མ་ནག་མོ་ག་བསྟེན་ཅ་གི་ལ་ཨ་ནི་པ་གི་ལ་ཁྲོས་མ། ཨ་དེ་རྙིང་མ་ག་ནང་གི་བདུད་འཇོམས་གཏེར་གསར་ག་ལོག་ག་ཁྲོས་མ་ཡི་ཁན་ཁེ་པོ་ག་བསྟེན་ཅ་གི་ལ་ཨ་ནི་པ་གི་ལ། ཨོམ་ཁྲོས་མ་ཡི་ཁན་ཁེ་པོ་མཁའ་འགྲོ་མ་ག་མཚན་གི་ལ། ཁྲོས་མ་ཨ་ནི་ཧང་ཡིག་པ་ཙ་ཙི་ཡ་ཨ་ནི་ལ། གོང་ཁྲོས་ནི་བཞུགས་པ་ག་ལྷ་མོ་ཡིག་པ་གི་ལ། གོང་ཁྲོས་ནི་བཞུགས་པ་ག་ལྷ་མོ་ཨ་ནི་ཡིག་ཉེ་བུ་འགྲིག་པས། ཡང་མེད་ཉིད་ལ་ཁྲོ་ཨ་ནི་བཞུགས་པ་ག་ཁྲོ་ཨ་ནི་དྲག་པོ་དྲག་པོ་ཨ་ནི་བཞུགས་པ་ག་ཁྲོ་ཨ་ནི་བཞུགས་པ་ག་ལྷ་མོ་ཨ་ཡིག་པ་ཙ་ཙི་གི་ལ། ནི་ཁྲོ་ཨ་ནི་བཞུགས་པའི་ཁེ་བ་གནམ་མེད་ས་མེད་དྲག་པོ་ཨ་ནི་བཞུགས་པའི་ཁེ་བ་དོན་དག་ཧང་ཡ་ཨ་ནི་ལ་ཨའི་བ་གི་སྡིག་པ་མང་ག་ལས་མང་པོ་སྡིག་པ་ག་ལས་མང་པོ་ཐུར་ཨ་ནི་ཞི་བ་ག་ལོག་གི་ཧམ་ཐུར་ཐུར་ཡིག་གོ་ཉི་བུ་མ་ན་བ་སྡིག་པ་ག་ལས་ཙང་ཙང་ཨན་ཆུམ་དེ་ཀེ་ནི་མཁའ་འགྲོ་མ་བ་ག་ཁྲོ་ཨ་ནི་འཇོན་ཅ་གི་བ་ལ་ཁྲོ་དྲག་པོ་ཨ་ནི་རོ་ཙིག་པ་ག་རྣམ་འགྱུར་ག་ཨ་ནི་འཇོན་ཅ་གི་བ་ལ་འོ་ཐ་ག་ཤོ་ནི་ཁྲོས་མ་ཨ་ནི་ཡིག་པེ་ནི་འོ་ཐ་ཁྲོས་མ་ཕི་ཁན་ག་ཤོ་ཐུན་ག་ཧང་ཡིག་པེ་ཨ་ནི་ལ་གཅོད་ཨ་ནི་ཡིག་པེ་གཅོད་ཨ་ནི་ཡིག་པེ་གཅོད་ཨ་ཧན་ཤོ་ཧང་ཡིག་པ་ཙ་ཙི་ཡ་ཨ་ནི་ལ་ཅད་གེ་མ་ཡིག་པ་ག་དོན་ཐ་ཐུར་གི་ལ། ཅད་གེ་མ་ཨ་ནི་ཤིང་ཅད་གེ་མ་ཨ་ཡིག་ལ་མེ་ཨ་ཡི་བ་ཀི། རོང་ཤོང་ཅད་གེ་མ་ཨ་ཡིག་ལ་མེ། འོ་ཐ་པོ་སིང་ག་ཐུར་ག་གོ་ལེ་གཅོད་ཡི་ཁན་ཁེ་པོ། ག་དང་ག་ད་མུ་རུ་བུ་ནི་འབྲས་བུ་ཚ་མི་ཅོང་ཅོང་ཨ་ཡི་ཕི་ལ་མེ། འོ་ཐ་ག་ཤོ་གཅོད་ཨ་ནི་ཡིག་པེ། ཧང་ག་གཅོད་ཡ་ཨ་ནི་ལ། ཁྲོས་མ་ག་གཅོད་གི་ལ་ཨ་ནི། འོ་ཧང་ཕིན་ཅ་ཡ་ཨ་ནི་ལ་ཁྲོས་མ་ག་གཅོད་ཕིན་ཅ་ཨ་ནི། འོ་ཐ་ག་སེ་ལེ་ཁེ་རེ། ཨོམ་གཅོད་གཅོད་ཡི་ཁན་ཁེ་པོ་ཤོ་ཧང་ཡིག་པ་ཙ་ཙི་ཡ་ཨ་ནི་ལ། ཅད་གེ་མ་ཨ་ནི་ཡིག་པ་ཙ་ཙི་གི་ལ། ཅད་ཧང་གེ་མ་ཡ་ཨ་ནི་ལ། མ་ལིག་པུ་བ་ཅད་གེམ་ཅ་ཡིག་པ་ཙ་ཙི་གི་བ་ལ། ཨ་ཧ་སེམས་ག་ནང་ག་ལིག་པུ་ག་ཆ་ཐུར་དང་མ་ལིག་པུ་ག་ཆ་ཐུར་ཅ་ཉིག་ཙིང་ཅ་ག་ནི་མ་ལིག་པུ་ག་ཆ་བ་མ་ལིག་པུ་ག་ཅད་བ་ཅད་གེམ་ཅ་མ་བ་ཅོས་གེམ་ཅ་གཏོར་གེམ་ཅ་ཤི་གེམ་ཅ་ཡིག་པ་ཙ་ཙི་གི་ལ་གཅོད་ཡི་ཁན་ཁེ་པོ་ཤོ། ནི་གཅོད་ཕི་ལེ་ག་གང་ག་ཧང་ཧང་མ་བ་རི་ལེ་ཨ་ནི་ལ་མ་ལིག་པུ་བ་མ་བ་རི་ལེ་ཨ་ནི་གི་བ་ལ། འོ་ཐ་འོ་ཐ་གི་ལ་ཨམ་གཅོད་ཨ་ཧན་ཁེ་པོ་ག་དོན་ཐ། ནི་ཨོམ་ཁྲོས་མ་ག་ཏེ་ནི་ནི་སངས་རྒྱས་པའི་རས་པ་ག་ཆོས་གི་ལ་དང་། སངས་རྒྱས་པ་རས་པ་ག་ཆོས་མ་ཚད་མི་ཚེ་ཐུར་ག་ནང་ག་སངས་རྒྱས་པའི་རས་པ་ག་ཆོས་གི་ལ་ཨ་ནི་གི་བ་ལ། ནི་ཆོས་ཐམས་ཅད་རང་གི་མི་ཚེ་ཐུར་ག་སངས་རྒྱས་པའི་མར་པ་ཨ་ནི་པེ་གི་ལ། ནི་མི་ཚེ་ཨ་ནི་ཆོས་སྒྲུབ་པའི་ཁེ་ལེ། ནི་མི་ཚེ་ཨ་ནི་ཆོས་སྒྲུབ་ནི་ཆོས་སངས་རྒྱས་པའི་རས་པའི་གི་ལ། གི་ནི་བུ་རང་འདྲ་ཁྲོས་མ་ག་བསྟེན་ཐ་ནི་ལ། མི་ཚེ་ཐུར་ག་ནང་ག་མི་ལུས་ཐུར་ག་ནང་ག་སངས་རྒྱས་པའི་རས་པའི་ཨ་ནི་གི་བ་ལ། སངས་རྒྱས་པའི་རས་པ་ག་མ་ཚད་པ་རོག་ཏེ་བོད་ཀ་ཏེ་གི་ནི་ལ་གོ་པ་བདུད་འཇོམས་གླིང་པ་ག་སྐབས་ཀ་བདུད་འཇོམས་གླིང་པ་ག་སྐབས་ཀ་ཁྲོས་མ་སྒྲུབ་ཁན་པ་ནི་ཕུང་ནང་ག་ཁྲོས་མ་ཕི་ནི་རང་སངས་རྒྱས་པ་ད་ག་ཅང་ནི་རང་ཏེ་ནི་ལུས་པོ་བུ་མ་བ་རི་བ་ག་འོ་ནི་མདོ་རྒྱུད་པ་ལ་གཏམ་པ་ཅ་ཨ་ནི་པེ་གི་ལ་ཁྲོས་མ་ཕི་ནི་ལུས་པོ་རང་མ་བ་རི་འཇོང་མ་ཕུང་ནང་ག་ཡེ་འཇོང་ཐ་བ། ལུས་པོ་རང་སངས་རྒྱས་ཐ་བ་ག་འོ་ཉིན་ག་ལོ་རྒྱུས་པ་ཅ་ག་ཨ་ནི་པེ་གི་ལ་ཁྲོས་མ་ཕི་ནི་ལ། འོ་ཐ་དེ་ཀེ་ནི་ནའི་པ་ཁྲོས་མ་ཕི་ཁན་པ་ནི་ཁྲོས་མ་ཕི་བ་ག་དགའ་བ་སྒོམ་ནི་ཤོ་ནང་ཕི་ནི་ནི་གོ་སྐབས་ལེགས་པོ་མྱོང་པ་ཨ་ནི་མནོ་བསམ་འོ་ཉིན་ད་ནི་ནི་ཁྲོས་མ་ཕི་ལེ་ཁེ་ལེ་ཨ་ནི་པེ་གི་ལ། འོ་ཐ་ཁེ་པོ་ནའི་ཁྲོས་མ་ཕི་ཁན་པ་ག་ལབ་ཇ་གི་ལ་སིང་མ་པ་ག་གི་ནི་བུ་མན་པ་པ་ག་གི་ནི་བུ། ནི་ཨོམ་ནི་ཡིག་པ་པུར་སེང་གི་ལ་མ་ཕྱིན་མ་ཨ་ནི་ཤོ་མ་ཆོས་ཨ་ནི་པེ་གི་ལ། མ་ཕྱིན་མ་ཨ་ནི་ཆོས་ནི་ལ་ཨི་བི་རང་ཕྱིན་མ་ཐུར་མ་ཐོང་མ་མེ་བག་ཙ་ཕའི་ག་ལེ་ཕིན་ཅ་བག་ཙ་ད་ཟིན་ཨན་ཅ་ན་ཨ་ནི་ཕེ་བག་ཙ་གཞུང་ལེ་ཕིན་ཅ་ན་ཚོང་ཕིན་ཅ་ན་ཨ་ནི་མ་ཕྱིན་མ་ཨ་ནི་ཨོ་ནི་ལུས་ཅོང་ཅ་གི་ལ་ཨའི་བ། ནི་མ་ཕྱིན་མ་ཨ་ནི་ལུས་ཅོང་ཐ་ངམ་ཐུར་ཤིན་ཅོང་ཐ་ལེ་ཨའི་བ། ནོ་ཐ་ཨ་དེ་ཀེ་མ་ཕྱིན་མ་ཨ་ནི་ཆོ་ལེ་མ་ན་ལ་ཨ་ནི་པེ་གི་ལ་རང་གི་རང་ཕྱིན་མ་རང་ཅོས་པེ་ཁེ་ལེ་ཨ་ནི་པེ་གི་ལ། ཤི་ལེ་ག་ཡོང་ཁེ་ནི་ལ། ཞིང་ཁམས་ག་དེ་ལེ་ག་ཤོ་ནང་ཕུ་བ་ཁེ་པོ་མ་ནི་བོ་ཤི་ལེ་ག་ཡོང་ཁེ་ནི་དམྱལ་བ་ནང་ག་དེ་ཡུད་ཁེ་དུ་ཨ་ནི་ཡོང་ཁེ་ནི་ལ་ནི་མ་ཕྱིན་མ་ཨ་ནི་མ་ཆོས་ཨ་ནི་པེ་གི་ལ། ཡ་ཡ་ཨོམ་ཇི་གི་ཐ་ཁྲོས་མ་སྔོན་འགྲོ་ག་ལུང་ཐུར་རུ་ཕིན་ཐ་ལེ་ན་ནའི་བ་ག་བྱིན་རླབས་འཇུག་པའི་ག་དོན་ཐ་ག། ཀྱེ། རྒྱལ་དང་རྒྱལ་སྲས་མ་ལུས་འདུས་པའི་ཞབས། བཀའ་དྲིན་ཐུགས་རྗེའི་ཆུ་རྒྱུན་མི་ཟད་ཅིང་། འཁོར་བ་ཉིད་ལས་ཀློང་གྲོལ་ཐུགས་མངའ་བའི། རིགས་ཀུན་ཁྱབ་བདག་བླ་མ་དེར་བྱོན་ནོ། རྡོ་རྗེ་འཛིན་པའི་མི་ལུས་རིན་ཆེན་ཐོབ། ཚོགས་གསོག་སྒྲིབ་སྦྱོང་ཆོ་འཕྲུལ་འདི་ཡིས། རྙེད་དཀའ་ཨུ་དུམ་ཝ་ར་བཞིན། ཐམས་ཅད་མཁྱེན་པའི་གོ་འཕང་མྱུར་དུ་ཐོབ་ཤོག། ཕྱི་སྣོད་འཇིག་རྟེན་མི་བདེན་ཇི་ལྟར་བདེན། ནང་བཅུད་འཇིག་རྟེན་སེམས་ཅན་ལོག་ལྟ་དཀའ་སྡུག་ཇི་ལྟར་དཀའ་བར་བྱེད། ནམ་འཆི་ཆ་མེད་དང་འཆི་བ་དྲན་པ་བླ་མ་མཁྱེན། བཟོད་མེད་སྡུག་བསྔལ་དྲག་པོ་ཐོས་མེད་དུ། ཐམས་ཅད་བདེ་བའི་གནས་སྐབས་མི་རྙེད་ལྟ་ཅི། ཐ་མའི་ལས་ཀྱི་དཔལ་ཁ་གནོན་པའི། འཁོར་བའི་མཚོ་ལས་སྒྲོལ་ཕྱིར་བླ་མ་མཁྱེན། དཀར་ནག་ལས་ཀྱི་རྣམ་སྨིན་མི་བསླུ་བས། བག་ཆགས་ཉིད་དུ་ངེས་པ་བླ་མས་མཁྱེན། རྒྱུ་དང་འབྲས་བུར་བཅས་པའི་སྐྱེ་མོ་ལ། བསླུ་མེད་བདེན་ཆེན་མགོན་པོ་བླ་མ་མཁྱེན། དཔལ་ཡེ་ཤེས་མཁའ་དང་ཆོས་དབྱིངས་ཀུན་བཟང་པོ། རྡོ་རྗེ་བླ་མ་གསང་བ་ཆེན་པོ། ཐབས་ཤེས་ཀུན་གྱི་རོལ་པ། སྐྱབས་སུ་མཆིའོ་དགོངས་པ་སྦྱོར་རོ། འགྲོ་ཀུན་སྲིད་པའི་མཚོ་ལས་སྒྲོལ་བར་བྱ། མཚན་ཉིད་དམ་པའི་ཆོས་རྣམས་ཀུན་རྫོགས་བྱ། བདག་གིས་བྱང་ཆུབ་སེམས་ཀྱི་ལམ་ནས། འཁོར་བ་དོང་སྤྲུགས་ནུས་པའི་བར་དུ་ཤོག། སྟོང་གསུམ་རང་བཞིན་བཀོད་པ་གཅིག་ལ། རང་ལུས་རྣམ་པར་རང་སྣང་ལྷུན་གྲུབ་བཀོད་པ་བཟང་བ་ལ། ཚོགས་གཉིས་རྫོགས་ཤིང་སྦྱོར་བ་ནི་དག་པ། སྐུ་གསུམ་སྦྱོར་བ་ནི་ལ། ཇི་ལྟར་ལུས་ཀྱང་ལོངས་སྤྱོད་སྟོང་ཉིད་སྤྱོད་པ་དང་། སྐུ་གསུམ་བརྙེས་པའི་བསོད་ནམས་རྣམ་དཀར་དགེ་ཚོགས་ཀུན་ལ། རྗེས་ཡི་རང་གང་ལ་ང་དང་ཆོས་འཁོར་བསྐོར་བར་བྱ། བྱང་ཆུབ་མྱ་ངན་མེད་དང་ཆོས་ཐོབ་ཏུ། བདག་གིས་དགེ་བ་ཐོབ་པ་ཡིན་ལ། མ་དག་ཅིག་སྐད་ཅིག་ཡང་སྣང་བ་དང་ཉིད་ཡིན་ཟད་པ་དང་། དང་པོ་ར་ལྟ་བུའི་ཟད་མ་ཆགས་པའི་མ་དག་ཅིག་ཉིད་རང་བཞིན་མ་བཅོས་འཁྲུལ་མ་སྣང་བ་ཞབས་ཀྱི་སྤྱི་བོའི་སྤྲུལ་སྐུ། ཡོན་ཏན་རང་རྣམ་པར་ཤར་བ་ཡི་དམ་གྱི་སྤྱི་བོའི་ཞི་བ་ཅན་ནོར་བུ་དོན་དུ་རོ། དོན་དུ་ངོ་བོ། དུ་སྤྲུལ་གཞི་ཆེ་ཇི་སྙེད་ཤེས་ནས་ཉམས་དང་ལྡན་པའི་ཡེ་ཤེས་ཀྱི་མེ་དང་འབར་བའི་ཀློང་དུ་གྱུར་པའི་ཐུགས་ཀར་ཉི་ཟླའི་དགའ་བ་དགའ་བྱེད་ཀྱི་ནང་དུ་དབང་ཐིག་ཡང་། བསྐུར་བའི་འོད་ཟེར་གྱིས་དོན་གྱི་གཞི་དོན་གྱི་ཕུང་པོ་ཅི་ཤར་བ་ཐམས་ཅད་ལུས་ལ་ཕོག་པ་བཞིན་དུ་རྟོགས་པ་དག་པར་ཤོག། དེ་སྤྱི་བོར་ལ་མོ་དུ་བྱེད་པ་མོ་དུ་དུ་ཟེར། ང་པད་དཀར་ཟླ་བའི་གདན་ལ་གར་དང་སྦྱོར་བའི་མེ་དཔུང་འོད་དང་རབ་ཏུ་འཕྲོས་པའི་ཀློང་དུ་བྱེད་དོ། དེའི་སྤྱི་བོར་ཆོས་སྐུ་དབྱིངས་ཀྱི་ཡུམ་ཆེན་མོ་ཀུན་ཏུ་བཟང་མོ་མཐིང་ནག་སྤྱི་བོར་སྤྱི་བོར་གྲངས་ཀྱི་ཆ་གཉིས་སུ་རྣམ་དཔྱོད་བྱེད་པ་ཡེ་ཤེས་ཀྱི་འོད་དུ་དང་པོ་གཏིང་ཟབ་ཀྱི་ཀློང་དུ་བྱེད་དོ། རིགས་ཀྱི་བདག་མོ་ཆོས་ཀྱི་སྐུ་དང་ཡེ་ཤེས་ཐུགས་ཀར་ཨ་ཡིག་དང་པདྨ་ཡི་གེ་དཀར་དམར་འོད་འབར་བ་ལ་སྔགས་ཀྱི་ཕྲེང་བ་བསྐོར་བའི་འོད་ཟེར་དང་སེམས་ཉིད་ཐམས་ཅད་རྒྱུད་ཀྱི་ནུས་པའི་ཀ་དག་གི་དཀྱིལ་འཁོར་དུ་གསལ་བར་བྱ། མེ་ཏོག་ཀུ་ཏི་ཀ་ལི་པདྨ་ཧ་རི་ནི་ལ་སོགས་པ་ཕུང་པོ་ཤེས་ནི་གུ་རུ་ཡེ་སྭཱ་ཧཱ། དེ་བཞིན་བདག་ཏུ་སྐྱེ་བ་མེད་དོ། གང་ཡང་ང་ཡང་འོད་ཟེར་ཁ་དོག་ལྔ་ལྡན་འབྱུང་བའི་དྲི་མ་རྣམས་ཐུགས་ཀར་ཐིམ་པས་ལོངས་སྤྱོད་ཡེ་ཤེས་སྐུ་དང་རྗེས་སུ་ཐུགས་ཀར་ཐིམ་པས་རང་ཉིད་ཐིམ། པདྨ་ཡིག་དམར་པོའི་ཐོག་ནས་འོད་ཟེར་གྱིས་ཁམས་གསུམ་གྱི་བག་ཆགས་ཉོན་ཐམས་ཅད་དག་ནས་ཁམས་གསུམ་དག་པའི་ཞིང་དུ་ལྷ་སྔགས་ཆོས་ཉིད་ཡེ་ཤེས་ཀྱི་རོལ་པར་ཨོཾ་བཛྲ་ཝ་ར་ཧེ་པདྨ་ཧ་རི་ནི་ཏ་སརྦ་བྷོ་མ་ཤ་ཏིང་གུ་རུ་སྭཱ་ཧཱ། རིགས་བདག་ཀུན་ཏུ་བཟང་པོའི་ཐུགས་ཀ་ནས་འོད་ཟེར་འཕྲོས་པས་སྣང་བ་ཐམས་ཅད་ཆོས་ཀྱི་དབྱིངས་སུ་ཐིམ་ནས་རང་བཞིན་ཡེ་ཤེས་སུ་ཤེས་པར་བྱའོ། མེ་ཏོག་ཝ་ར་ཧེ་པདྨ་ཧ་རི་ནི་ཏ་སརྦ་བྷོ་མ། པདྨ་ཧ་རི་ནི་ཏ་པདྨ་ཤ་ཏིང་གུ་རུ་ཡེ་སྭཱ་ཧཱ། ཡུམ་ཀུན་ཏུ་བཟང་པོའི་ཐུགས་ཀ་ནས་འོད་ཟེར་མཐིང་ནག་འཕྲོས་པས་ཐུགས་ཀ་ནས་འོད་ཟེར་མགོན་པོ་ཐུགས་ཀར་ཐིམ་པས་བདག་ཉིད་ཀུན་ཏུ་བཟང་པོའི་ཐུགས་ཀར་ཨ་ཡིག་ཕུང་པོ་ལྔ་ལྟར་ཕྲེང་བས་འཁོར་བ་མྱང་འདས་ཆེན་པོའི་ཀློང་དུ་གཤེགས་ཤིང་རྒྱལ་བ་ཐམས་ཅད་ཡེ་ཤེས་ཀྱི་རོ་གཅིག་ཏུ་བདག་ཉིད་ཅན་དུ་གྱུར་པ། བཛྲ་ས་མ་ཏ་དྷརྨ་ཀཱ་ཡ་ས་མ་ཏ་ཨ་ཨ་ཨེ་རོ་ན་ན་མ་ཐམས་ཅད་ཆོས་ཀྱི་དབྱིངས་དེ་བཞིན་པ་ཆེན་པོའི་ཞབས་གཉིས་གར་དང་རོལ་ཅིང་ཆོས་དང་རོལ་ཅིང་རྗེས་སུ་བླ་མ་ཡང་དག་དང་ནི་རྩ་བའི་བླ་མ་ཀུན་ལས་བཏུས་པའི་ཞབས་གཉིས་གར་དང་རོལ་པའི་རྒྱན་དུ་སྤྱི་བོར་ཕ་ཇོ་ནག་པོ་ཁྱོད་ནི་ཞེས་གསུངས་དང་ལྡན་སེམས་དཔའ་ལ་སོགས་ཀྱི་སྤྱི་བོར་ཀུན་ཏུ་བཟང་པོ་མཉམ་གཞག་ཏུ་ལྟ་སྐོར་སངས་རྒྱས་བྱང་སེམས་ཀྱི་མ་དེ་དུས་གང་ཡང་ཆོས་ཀྱི་ཐུགས་རྗེ་གསུང་གི་ཡེ་ཤེས་དྲི་མ་མེད་ཡེ་ཤེས་རྗེས་ཅན་ལོ་ཤེས་ཀྱི་བླང་དོར་གནས་ལ་ངེས་པར་བྱིན་རླབས་འཁོར་བ་ཞེན་པ་ལ་རོ་ལ་ཡོད་མེད་རྒྱུད་ལ་སྐྱེ་བ་ཅན་ཆགས་མེད་རྒྱུད་ལ་སྐྱེ་བར་བྱིན་རླབས་སྒྲོན་མེ་བློ་གཏད་སྐྱེ་བར་བྱིན་རླབས་ངེས་མེད་རི་ཁྲོད་ཆེན་མོ་ཟིན་ཏེ་སྐྱེ་མེད་རྒྱུད་དུ་སྐྱེ་བར་བྱིན་རླབས་སྒྲོན་མེ་ངེས་འགྱུར་མེད་མོས་གུས་བརྟན་པར་བྱིན་རླབས་མཉམ་མེད་ངེས་འབྱུང་སྐྱེ་བར་བྱིན་རླབས་སྒྲོན་མེ་བླ་མ་རེ་བར་བྱིན་རླབས་སྒྲོན་མེ་རྒྱུད་དུ་འཇིགས་མེད་ཅན་ཞིང་གི་སྐྱེ་བའི་ས་ལ་སྣང་བ་དེ་མེད་ཐོབ་པར་བྱིན་རླབས་འགྱུར་མེད་ཟང་ཐལ་མཐོང་བར་བྱིན་རླབས་སྤྲོས་མེད་ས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 ་བར་བྱིན་རླབས་ཡེ་མེད་ཟང་ཐལ་མཐོང་བར་བྱིན་རླབས་སྤྲོས་མེད་ཟང་ཐལ་མཐོང་བར་བྱིན་རླབས་སྤྲོས་མེད་ངང་ལ་གནས་འགྲོ་རང་བཞིན་གྱིས་སྐུ་བཞི་བདག་ཉིད་བར་དུ་སྟེང་དུ་བཞུགས་པ་བླ་མ་དང་སངས་རྒྱས་བོད་སངས་རྒྱས་ཀྱི་བཀའ་ཡི་སྐུ་བུམ་པའི་དབང་གིས་རབ་གནས་ནས་ལུས་སྐུར་སྤྲུལ་པའི་སྐུ་རུ་མངོན་གྱུར་དུ་གསོལ། བདག་ཡང་ན་མི་སེམས་ཨ་ལ་ལ་བེ་བེ་བེ་པ་བླ་མ་དང་སངས་རྒྱས་ཀྱི་གསུང་གསང་བའི་དབང་དུ་ངག་ལ་བའི་དབང་ཡིན་ད་ད་ཚེ་ལ་ཚེ་བ་ལ་བེ་བེ་བེ་པ་བླ་མ་དང་སངས་རྒྱས་ཀྱི་བོད་ཡིག་དང་ཐིག་ལེ་བྲིས་པ་བྱུང་དུ་ཤེས་རབ་དབང་གིས་སྤྲུལ་བྱས་ནས་སེམས་ཀྱི་ཆོས་ཀྱི་སྐུ་རུ་མངོན་གྱུར། ད་ཆ་ཆར་ཟེར་ཨ་ལ་ལ་བེ་བེ་བེ་པ་བླ་མ་དང་སངས་རྒྱས་ཀྱི་བོད་ཡིག་དང་ཚུལ་དེ་ཚིག་དབང་རིམ་པའི་ལོངས་སྐུ་བཞི་བདག་ཉིད་བར་དུ་དེ་དག་ལྷུན་གྲུབ་ཟེར་ཨ་ལ་ལ་བེ་བེ་བེ་པ་བླ་མའི་དགོངས་བཅུད་ཆེན་པོ་དེ་ཡིན། བས་སུ་རྣམ་པར་དག་ལ་དེ་དང་ཞེས་པ་སོགས་པ་ཆེ་བའི་ཞིག་ཀ་དག་ངང་དུ་གཉིས་མེད་རང་ངང་གཞོན་ནུ་མོའུ་འགལ་བྱང་ཆུབ་མཆོག་བེ་བེ་བེ། བསོད་ནམས་འདི་ཡིས་ཐམས་ཅད་སྐྱེ་རྒ་དང་འཆི་བ་ལོ་དྲུག་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཡ་ཡ་ཉི་ལ། ཐ་ཨ་ཐ་ཌོག་ཊར་ག་བཛྲ་གུ་རུ་ག་ཁྲིད་ལུང་ཐུར།